ཀོ་ལེ་གྷལ་གྱི་བྷས་སི་ཊེན་རེད་རོ། འདི་ཕ་ཆེ་ཕྱོགས་ལ་ད་ལྟ་བྷས་སི་ཊེན་གསར་པ་བཟོས་བསྡད་ཡོད་རེད། ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཡུན་རིང་པོ་རྗེས་ལ་ད་བརྙན་ཐུང་བཟོས་ཡོད་ར། རྣམ་པ་ཚང་མ་welcome back to my channel. ད་ད་རིང་ངས་ད་བདུན་པ་ད་ཐོབ་རྒྱག་དགོས་རྒྱ་ལ་མེ་སོར་སླེབས་བསྡད་ཡོད་ར། ད་ད་བྷས་སྒུག་ཡོད་ར། ཨ་ནི་སྐར་མ་20་རྗེས་ལ་བྷས་ཐོན་གྱི་རེད། ཨ་ནི་མེ་སོར་ནས་ད་བདུན་པ་ཌའི་རེག་ལྡི་ལི་འགྲོ་ཡིན་པ། ཨ་ནི་ངས་ལྡི་ལི་སླེབས་ད་ངས་བོད་ལ་བརྙན་ཐུང་ཞིག་སྟོན་འོང་ར། ཨོ་ད་ཡང་མེ་སོར་སླེབས་ནས་ད་ཆུ་ཚོད་ཕྱེད་ཀ་ཙམ་འགྲོ་སོང་། ཏག་ཏག་ཉིན་གུང་ཁ་ལག་ཅིག་ཟ་འོ་བསམ་སོང་། ད་དེ་ད་ལྟ་ཟ་ཁང་སླེབས་བསྡད་ཡོད། མ་དུར་བ་ཏི་སླེབས་བསྡད་ཡོད་ར། ཨ་ནི་ཁ་ལག་ཨོ་ཌར་སྤྲད་ས་ཡིན་པ། ཁ་ལག་ཤ་མེད་ཟ་ཡིན་པ། དེ་གང་ལ་ཞོགས་ཀས་བུད་མེད་ཟ་ཡིན་པ། བུད་མེད་ཟ་ནས་ཨ་ནི་ཤ་ཟ་ཡ་མི་འདུག་ཨ་ནི་དེ་མིལ་སི་ང་ཡིན་པ། མིལ་སི་ད་ཡག་པོ་འདུག་ད་ཡང་དེ་ལ་ཤ་མེད་ཟ་ཡ་ཡིན་ན་རོ་ངས་སྟོན་བ། ང་འདི་ང་ཡིན་པ། པུ་རི་རའི་སི། ཚུར་ནས་ཐོན་དགོས་རེད། ད་ཆུ་ཚོད་11་ལ་ཏག་ཏག་ཐོན་གྱི་འདུག་ད་ལྟ་ན་སྐར་མ་10་འདུག་སང་ཉིན་ཞོགས་ཀས་ཆུ་ཚོད་3་པ་ལ་ད་ཏག་ཏག་སྐྱེལ་གྱི་རེད་ར་མ་སྦེང་ལོར་ལ། ཨོ་ད་བོར་ཌིང་པཱ་སི་རག་ཚར་སོང་། ངའི་ཨ་ཅེ་གནམ་གྲུ་དེ་སི་པའི་སི་ཇེཊ་རེད། ཨ་ནི་ཆུ་ཚོད་5་དང་སྐར་མ་55་ལ་ཌི་པཱར་ཅར་རེད། ད་ད་ནི་གེ་ཊི་དང་པོ་ལ་སྒུག་བསྡད་ཡོད། Craft is in progress. Please remain seated and keep your seat belt unfastened. They tell me that I'm never gonna make it. They want me to do something that could make sense. They hate when I keep dreaming I'll be famous. But I don't give a fuck, I'ma keep chasing. I got all this potential that's deep inside of me. But they hate when you're successful 'cause they try to be. They sit there being judgmental because you're trying things. And they just want you to settle and do the right thing. So get a good job, don't slack off. Wake up every morning, make a good impression on your boss. Don't do anything that I wouldn't do. And when you're making money, make sure you don't spend it too soon. ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། རྨོ་མོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། Okay, all right, guys. ད་དེ་ངའི་རུམ་འདི་རེད། རུམ་དཔེ་ཡག་པོ་འདུག་ར། ང་ད་ལྟ་ག་ལབ་དགོས་རེད། ཝའི་ཕའི་པཱ་སི་པོར་ཊི་སྤྲད་སོང་ཨ། ཝའི་ཕའི་ཡོད་ཡག་པོ་འདུག་ཤུགས་ཆེན་པོ་འདུག་ར། ཌའུན་ལོཌ་བྱས་ཡ་ན་སྐར་མ་2-3་བར་ཕ་ར་ཕ་ར་ཚར་གི་འདུག Okay, and then television. འདི་ལ་ཆུ་ཚ་པོ་སྐྱོ་ཡ་འདུག་ཀོ་ཧྥི་བཏུང་ན་རེད། ཇ་བཏུང་ན་རེད། མིན་ཊི་བཏུང་ན་ག་རེ་ཡིན་ན་བསྡད་འདུག་ར། འདི་ལ་ངའི་ཨ་ཅེ་ཝར་ཌོབ་གོས་ལོག་བཞག་ས། ངའི་གོས་ལོག་དེ་བཞག་ཡིན་པ། འདི་བ་ལ་རི་ཧྥི་རི་ཇི་རེ་ཊར་ཆུང་ཆུང་ཞིག་འདུག་ཀོལ་ཌི་རིང་ག་རེ་བཞག་ཡིན་ན་དེ་བཞག་ཡ་འདུག་ར། འདི་སྒང་ལ་ཨེ་སི་འདུག་ཧི་ཊར་དང་ཉལ་ཆས་མཉམ་དུ་འདུག་ར། འདི་ཊེ་བལ་ལེམ་ཅིག་འདུག་འདི་རེ་སི་ཊི་བྱེད་ས་རྐུབ་བཀྱག་ཞིག་འདུག་འདི་མ་གཏོགས་བིའུ་འགྲོ་ད་ཡོད་མ་རེད་ད། ཇ་སི་ཊི་ད་འདི་པར་ལྟ་འགྲོ་རེད། དེ་ནི་པ་ཚང་མ་ཁང་པར་འདུག་འདི་སྒེའུ་ཁུང་ཨོ་པན་བྱས་འདུག་ར། ཡག་པོ་འདུག་འདི་ལ་དེ་ཤེལ་སྒོ་དཔེ་ཡག་པོ་ཞིག་འདུག་དེ་ཤེལ་སྒོ་ཆེན་པོ་དཔེ་ཡག་པོ་ཞིག་འདུག་ཡ་ཨ་ནི་ད་ཝ་ཤི་རུམ་ཞིག་སྟོན་འོང་ར། འདི་ཝ་ཤི་རུམ་འདི་འདྲ་ཞིག་འདུག་དེ། ཤ་ཝར་ཡག་པོ་འདུག་ར། ཆུ་ཚ་པོ་འདུག་འགྲིག་ཤག་ཝ་ཤི་རུམ་ཡག་པོ་འདུག་ཨོ་ད་རུམ་ད་ཨེ་འདྲ་འདྲ་རེད། ཨ་ནི་ད་ད་ལྟ་རུམ་ལྟ་ས་ཡག་ག་དེ་ལ་མིན་ཏེ། ཨ་ནི་ཝའི་ཕའི་དཔེ་ཡག་པོ་འདུག་ར། ཨ་ནི་ནམ་རྒྱུན་ནི་ད་ང་རུམ་གཞན་པ་ལ་བསྡད་དེ་འོ་ར། རུམ་གཞན་པ་ལ་བསྡད་དུས་ཙམ་པ་ལ་ཨ་ནི་ ཝའི་ཕའི་དེ་ཚོ་ཏིས་སྐོར་ར་འགྲོ་རྒྱན་ཏིས་དཀའ་ངལ་འཕྲད་ཀྱི་འདུག་ཨ་ཡ། བི་ཌིའོ་འགྲོ་ཁ་ལ་ན་ཨེམ་ཊི་ནང་ལོགས་ལ་ད་མོ་བཱལ་སིག་ནལ་སླེབས་མི་འདུག་ཨ་ཡ། ཨ་ནི་འདི་ག་ལ་ཝའི་ཕའི་འགྲོ་མེད་ན་ད་ཆོ་མི་འདུག་ཨ་ཡ། འོ་འདི་ད་ད་ལྟ་དེ་ལ་མི་འདས་རུམ་འདི་ལ་མི་འདས་ལྟ་ས་ཡག་ཤོས་དེ་ཝའི་ཕའི་འདི་རེད་ཤག་ལ་ཡིན་ར། ཝའི་ཕའི་ཡོད་ཤུགས་ཆེན་པོ་སླེབས་འདུག་ར། ཌའུན་ལོཌ་འགྲོ་བྱས་ན་ཕ་ཊ་ཕ་ཊ་ཚར་གི་འདུག་ལ་ཡིན། མུ་བི་འདྲ་བོ་ག་རེ་ལྟ་ཡ་ན་སོ་སོ་མི་འདས་མཚམས་མཚམས་ཉོབ་ན་ཡང་ཝའི་ཕའི་ཏིག་ལྟ་ཡ་ཡོད་ར་ཡ། འོང་འདི་གི་ཨ་ནི་གོང་ཚད་ནི་ད་རི་ཛི་ནེ་བལ་རེད་ཤག་ར། གོང་ཨེ་ཏག་ཏག་འགྲོ་རེད་ཤག་རུམ་མི་འདས། ཨ་ནི་24་ཨ་ཝར་སི་ཁྱོད་རང་མི་འདས་དེ་ལ་རོགས་པ་ག་རེ་དགོས་ན་རེད། སར་བི་སི་དགོས་ན་རེད། ཁོ་རང་ཚོ་རི་སེབ་ཤན་ལ་ཕོན་བཏང་ན་ཅ་ལག་ཡར་མར་སྐྱེལ་ཡིན་ན་རེད། རྒྱ་གར་ཁོ་རང་ཚོ་ལས་ཀ་བྱེད་མཁན་སླེབས་ཀྱི་འདུག་ར། ཁོ་ཚོ་གི་ཅ་ལག་ཚང་མ་ཡར་མར་ཌོབ་བྱེད་ཀྱི་འདུག་ལོ་འདི་དཔེ་ཡག་པོ་མཐོང་སོང་ར་སར་བི་སི་དེ། མུ་མཐུད་ནས་ཟས་མ་བརྗེད་པ་གནང་རོགས་གནང་ལ་ཞུ་ཡ་ཡིན། ལགས་སོ། ཨོ་གུཌ་མོར་ནིང་ཚང་མ་ལ། ད་དེ་ནི་ཕར་བྷི་རེག་ཕཱསི་ཅིག་ཟ་འགྲོ་དེ་ར། ད་རྔན་པ་ག་རེ་དགོས་ན་དུས་ད་དེ། ལོ་གསར་ལ་རྔན་པ་འགྲིག་གི། འདི་དེ། ཌྲའི་ཕུ་རུཊ་མིག་སི་ཡོད་དོ། འདི་མེད་པ་རྔན་པ་གཅིག་ཉོས་པ་ཁྱི་ཤོ་ཡོད་ཅེས་པེ་ཀེ་ཊི་ཅིག་འོ་དེ་དཔེ་ཡག་པོ་འདུག་ཡ། དེ་ནང་ད་ཡང་ཚང་མ་མི་འདུག་དེ་ཝལ་ནཊ་ག་ཅིག་འདུག་དེ་སྟར་ཀ་ག་ཅིག་སྟར་ཀ་ག་ཅིག་རེད། ཅི་ལི་ཝལ་ནཊ། ཅི་ལི་ཝལ་ནཊ། དེ་འདྲ་གཅིག་གཅིག་པུར་དང་མིག་སི་དེ་ཡག་པོ་ཞིག་འདུག་ད་དེ། སྟར་ཀ་ག་ཅིག་དེ་ཡག་པོ་འདུག་ཝལ་ནཊ་ལ་མི་འདུག་འདི་ལ་ག་ཚོད་རེད་འདུག་སྒོར་མོ་555་རེད་ཤག་འདི་ཡོད་ཞིམ་པོ་རེད་ད། ད་འདི་ཇ་བེད་སྤྱོད་བྱེད་ཉོས་རོ། ཨ་འདི་གཅིག་མི་ཀོ་ཞིག་ཉོས། ये नहीं यार, इसमें, इसमें। ये ना, मिको में। हाँ, और एक इसमें भी। ठीक है। ཤ་སི་པན་སའོ་ལེ་དོ་མེའོ་ཤི་ཤ་ག་དེ་རེད་མེའོ་ཅི་ལི། बस ये छह ही दे दो। གཅིག་འདི་རེད་ཤི། ཁོ་གི་དེ་ཡང་དེ་སི་པན་ཞིབ་ཞིབ་འགྲོ་རེད་དོ། འདི་ཡང་དེ་ཨ་ཙར་ཊའིབ་འགྲོ་རེད། ཊུ་ཊིང་། पीला थोड़ा, येलो कलर का थोड़ा पिंक अच्छा है। ཊུ་ཊིང་ཤ་སི་པན། ད་རིང་འདིར་མ་ཡོད་འཚང་ཁ་འདུག་དོ། ང་ཕའི་རྔན་པ་ཉོ་ས་དེ་ཡིན་པ། རྔན་པ་ཉོ་ས་དེ་ཡོད་འཚང་ཁ་འདུག་ད་ལས་ཀ་ཚར་ད་ཕར་ལོག་རོ། ཨ་ནི་བཱའི་བཱའི།